བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ད་རིང་ང་བརྙན་ཐུང་ག་རེ་གང་བྱུང་བསམ་སོང་ལབ་ན། ང་ཏོག་ཙམ་ཅིག་བདེ་པོ་མི་འདུག་ཨ་ནི་ག་ཅིག་ནས་ཆ་ཡིན་པ་འགྲོ་དང་དེ་འདྲའི་སྐོར་ལ་ཏོག་ཙམ་ཅིག་བཟོ་དགོས་བསམ་སོང་ར། ངེད་ཀྱི་དེ་ཡང་ང་རང་འདི་བྱས་ནས་ན་ནས་འདི་བཟོ་བ་སྐད་ཆ་མ་རེད། ངེད་ཀྱི་དེ་བརྙན་ཐུང་དེ་གི་ད་ང་ཚོ་ཚོང་རྒྱག་མཁན་ག་བ་འདྲ་ཅིག་ཡིན་ན་བི་ཕན་ཐོགས་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་ཚོང་རྒྱག་མཁན་ག་བ་འདྲ་ཅིག་བསྡད་ཡོད་ན་བི་ང་ཚོ་གི་ཆུ་གཙང་མ་རག་གོ་མ་རེད་བ་ཡ། ཆུ་གང་བྱུང་མང་བྱུང་བཏུང་འགྲོ་བྱས། འདི་བྱས་ནས་འདི་གི་ཏོག་ཙམ་ཅིག་ད་སོ་སོ་ལ་ཏོག་ཙམ་ཅིག་གི་ག་ལབ་ཀྱི་རེད། ད་ཨའི་ཌི་ཡ་རོ་ཅིག་ད་ཆུ་གཙང་མ་གཏོང་དགོས་འདུག་དེ་གི་ངས་མི་ཁ་ཤས་ཅིག་ལ་ཕན་ཐོགས་རེད་བསམ་གྱི་འདུག་དེ་བཞིན་བརྙན་ཐུང་འདི་བཟོ་གི་ཡོད། སྤྱིར་བཏང་ནི་ཁོ་རང་ང་ཁ་སང་ཉི་མ་གསུམ་བཞི་སྔོན་ནས་ནི་ཅིག་གྲོད་ཁོག་བཤལ་བསྡད་འདུག་དང་པོ་ཉིད་ལ་ང་འདི་དམིགས་བསལ་ག་ཡེ་ག་ཡེ་བྱས་མ་སོང་། དང་པོ་གྲོད་ཁོག་འགྲོ་བཤལ། ཨ་ནི་ཐེངས་གཅིག་ད་ང་མཚན་རྐྱང་གྲོད་ཁོག་བཤལ། སང་ཉིན་དེ་ལ་གཟུགས་པོ་པུ་ར་ནད་པ་ནད་རྐྱང་ཆགས་སོང་ར། གྲོད་ཁོག་ནད་བཞིན་པུ་ར་ན་ཡི་འདུག་ང་ཡང་དེ་དོགས་པ་ཟ་མཁན་འགྲོ་བྱས། ག་རེ་བྱས་ན་ཡིན་ན་བསམ་སོང་ར། དང་པོ་ཉིད་ལ་ད་ང་ཀོ་བིད་ཡིན་ན་བསམ། ཀོ་བིད་བས་འདི་གྲོད་ཁོག་བཤལ་འདི་ན་ཡི་ལབ་ཡི་འདུག་ཡ། ད་ལྟ་ག་ཅི་ལབ་ན་ང་ཚོ་དམིགས་བསལ་གྱི་ད་བོད་པ་ཚོང་རྒྱག་མཁན་ཚོ་དཔེ་ག་རེ་ལའིཊ་ལི་མ་ལེན་པ་བྱས་མི་འདུག་ག་ལབ་ཀྱི་རེད། ད་ཀོ་བིད་པའི་ཐར་ཌི་ལེ་ཡར་ལེ་ཡར་རེད་ལ་སྔོན་མ་ནས་ལབ་དགོས་རེད། ལས་མ་སྲིད་པ་མ་རེད། ཨ་ནི་ཚང་མ་ལྕགས་པོ་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། དེ་ང་དང་པོ་ཀོ་བིད་རེད་བསམ་སོང་། ཀོ་བིད་ད་མི་འདུག་ང་ཀོ་བིད་ཅེག་བྱས་ཡིན། ང་བྷ་ལཌ་ཊེསི་བྱས་ཡིན། ནི་ང་དང་པོ་ཀོ་བིད་མེད་ན་ད་ང་ན་ཚ་གཞན་པ་ད་ག་ཡེ་ཡོད་མ་རེད་བསམ་སོང་། ད་ད་ཁ་ཆེ་ན་ད་དམིགས་བསལ་གྱི་ཌེང་གུ་ད་དེ་འདྲ་འགྲོ་བསྡད་འདུག་ཡ། ཌེང་གུ་དཔེ་ཤུགས་ཆེན་པོ་ན་འདུག་ད་ད་ལྡི་ལི་ཡོད་གང་ཟག་ལ་ཅིག་ལ་ང་ཀོ་ཌེང་གུ་ཡིན་ན་བསམ་སོང་། ཌེང་གུ་དཔེ་མི་འདུག་དེ་ཊའི་ཕོཌ་ན་འདུག་ལབ་སོང་ར། ཊའི་ཕོཌ་དེ་དམིགས་བསལ་གྱི་ཆུ་གི་ཆག་སྒོ་རེད་ཡ། ཊའི་ཕོཌ་ན་འདུག་ས་ནི་ཌོག་ཊར་ཁོ་རང་རང་གིས་ལབ་སོང་། ཁྱོད་རང་ཚོ་ཆུ་གཙང་མ་བཏུང་དགོས་རེད་ཟེར། ཁྱོད་ཚོ་དེ་ལ་ད་ཟླ་བ་གསུམ་བཞི་ཅིག་མ་བསྡད་ཡོད་མ་རེད། ཆུ་དཔེ་གཙང་མ་རག་ཡོད་མ་རེད་ལབ། ཝ་ཊར་པིའུ་རི་ཕའི་བྱས་ནས་བཏུང་ལབ་བྱས་པ་ནི་ཁྱོད་ཚོ་འདི་འདྲ་བྱས་ན་དེ་ནས་ག་རེ་ཇོན་ཌིས་དཔེ་ན་གི་རེད་འགྲོ་ལབ་སོང་ར་ཌོག་ཊར་གྱིས། ནི་འོ་འདི་བྱས་ནས་ཚང་མ་ལོ་ག་ལབ་ཀྱི་རེད། ཆུ་འདི་ཚོ་གཙང་མ་བྱས་ནས་བཏུང་ཡ་གལ་ཆེན་པོ་འདུག་ཆུ་གི་ན་རྒྱུ་རེད་ཤག་ན་ཚ་དེ། དམིགས་བསལ་གྱི་ད་ང་ཚོ་བོད་པ་ཚོང་རྒྱག་མཁན་སུ་རེ་བྱས་ན་ཕལ་ཆེར་ཕལ་ཆེར་བརྒྱ་ཆ་10་20་གཅིག་མ་གཞན་པ་ཚང་མ་ཝ་ཊར་པིའུ་རི་ཕའི་མ་བྱས་ནས་བཏུང་དགོས་རེད་བསམ་གྱི་འདུག་ར། འོ་འདི་བྱས་ནས་ཆུ་ག་ལ་པིའུ་རི་ཕའི་བྱས་ནས་བཏུང་ཡ་དཔེ་གལ་ཆེན་པོ་འདུག་ན་དེ་དཔེ་ཁག་པོ་འདུག་ད་ལྟ་ད་ང་ཊའི་ཕོཌ་འགྲོ་ད་ཐེངས་མ་དང་པོ་རོ་ན་མྱོང་ར། རུས་ཁོག་གང་ས་ན་ཡོང་གི་འདུག་གཟུགས་པོ་དཔེ་ཉོབ་ཏོ་བྱས་ག་རེ་བྱེད་དགོས་བསམ་ནས་བྱས་མི་འདུག་ང་ར་སྤྱིར་བཏང་མདང་དགོང་ཉིན་གང་ཁྲོམ་ས་འགྲོ་མེད་རུམ་ལ་བསྡད་བསྡད་ཡིན་པ། ཁྲོམ་ས་ལ་ཁྱུག་ཅིག་འགྲོ་ཡི་ར་བྱས་མི་འདུག་ཁྲོམ་ས་ལ་འགྲོ་ན་བི་ཉལ་བསྡད་རེད་ཤག་ར། ཨ་ནི་མོ་གོ་ཡང་ས་ཆ་དཀར་རོ་རེད་འདུག་བསམ་ནས་ང་རུམ་ལོག་སླེབས་བཞིན་པ་དང་ནི་ད་ག་ལབ་ཀྱི་རེད། ཚང་མ་ནི་ག་ལབ་ཀྱི་རེད། ཆུ་ཡག་པོ་བཏུང་ཡ་གལ་ཆེན་པོ་རེད་འདུག་ལབ་ཡིན་ར། ཆུ་གཙང་མ་བྱས་མི་གཟུགས་པོ་ལ་ཆུ་གལ་ཆེན་པོ་རེད། དེ་བྱས་ན་ནི་ཆུ་གཙང་མ་ཝ་ཊར་པིའུ་རི་ཕའི་བྱེད་ཡོད་ཅིག་བཏུང་ན་ཨ་ནི་སོ་སོ་ལ་གནོད་ཀྱི་བི་མ་རེད། ཨ་ནི་ན་ཚ་བི་སླེབས་ཀྱི་མ་རེད་ལབ་ཡིན་ར། ཆུ་གཙང་མ་བཏུང་ཡ་དཔེ་གལ་ཆེན་པོ་འདུག་ང་ཚོ་ཆུ་སྤྱིར་བཏང་ནི་ཁོ་རང་ཡིན་ན་ང་ཚོ་ནམ་རྒྱུན་ཡིན་ན་འདི་རང་ཆུ་བཏུང་བསྡད་དགོས་རེད། ཀེམ་པར་འདྲ་བོ་ཞིག་ཡོད་རེད་དེ་ང་ཚོ་ཚོང་རྒྱག་ས་ལ། འོ་འདི་ལེན་བཏུང་བསྡད་དགོས་རེད། ད་ལོ་ཀེམ་པར་དེ་ནང་ལ་གང་ཞིག་འབུ་འདུག་ཨེ་འདྲ་རོ་འདུག་ལབ་ནི་ད་ང་ཚོ་ཉི་མ་ཐེངས་མ་གཉིས་ལེན་ཡིན། ཐེངས་མ་གཉིས་བཏུང་ཡིན། དེ་གི་བྱས་ནས་ནི་ན་ཚ་དེ་ཆ་ཡིན་ན་རེད་ག་རེ་ཡིན་ན་གང་ཞིག་ད་ང་དེ་ལེན་ནི་ལོ་བཞི་ལྔ་འགྲོ་གི་འདུག་ཨ་ནི་ད་ག་རང་ཆུ་བཏུང་ཡིན། ད་ལྟ་བར་དུ་ཨེ་འདྲ་དམིགས་བསལ་གང་ཡིན་ན་མ་སོང་། ད་ད་ལོ་དེ་ལ་ལབ་ན་འབུ་འདུག་ཨེ་འདྲ་རོ་ཅིག་འདུག་ལབ་ནས་ཨ་ནི་ད་དེ་ཀེམ་པར་དེ་ད་ལྟ་ལེན་དགོས་མ་རེད། འོ་འདི་བྱས་ན་ཨ་ནི་ཆུ་གི་ཡིན་གྱི་རེད། ཆུ་རིགས་ཀྱི་རེད། ཆུ་གཙང་མ་བཏུང་རོགས་བྱེད་ཚང་མ་ལོ། ན་ན་དཔེ་ཁག་པོ་འདུག་ལབ་ཡིན། ཨ་ནི་ངེད་ཀྱི་འདི་ངའི་བརྙན་ཐུང་དེ་ལ་ཡོད་ཀྱི་ངའི་ཁྲོམ་ས་གི་བརྙན་ཐུང་བཟོ་དགོས་ལབ་ནི་ད་ང་ད་ལྟ་ཏོག་ཙམ་ཅིག་བཟོ་ཡ་རག་ས་མ་རེད། ཁྲོམ་ས་གི་སྐོར་རེ་ངས་ང་ཚོ་ཁྲོམ་ས་ག་འདྲ་ཡོད་མེད་ཅིག་སྟོན་དགོས་བསམ་སོང་། ནི་འོ་འདི་ད་ངེད་ཀྱི་མགྱོགས་པོ་བཟོས་ཡོང་གོ། ད་ལྟ་ཏོག་ཙམ་ཅིག་དུས་ཚོད་འགོར་ས་རེད། ང་དེ་གཟུགས་པོ་བདེ་པོ་མི་འདུག་ཨ་ནི་ཚང་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། དེ་ཨམ་ས་ལྟ་བ་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གྱི་ཆུ་དེ་ཚོ་གཙང་མ་འཐུང་རོགས་བྱེད། ཚང་མ་གཟབ་གཟབ་གནང་རོགས་བྱེད། ཚོང་རྒྱག་མཁན་ས་ཆ་ག་པར་རེ་རེ་བྱེད་དེ་ཡོད་ན་བི་གཟབ་གཟབ་གནང་རོགས་བྱེད། ཨ་ནི་ལུས་ལ་ད་ན་རོགས་བྱེད་ན་དཔེ་ཁག་པོ་འདུག་ལབ་ཡིན། བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་ཨ་ནི་ལྕགས་པོ་བྱེད་རོགས་བྱེད། ཨ་ནི་ཚང་མ་བའི།